ཨོ་དེ་ནི་ད་ང་ཚོ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ལ་བསླབ་པ་ཟེར་བ་འདིའི་སྐབས་ལ། ད་ང་ཚོ་བསམ་བློ་གཏོང་ས་གཙོ་བོ་གཅིག་དེ་ག་འདྲས་ཡོད་པ་རེད་ལབ་ན། སྤྱིར་བཏང་ང་ཚོ་བཟོད་པ་གི་སྐོར་འདི་ད་ལག་ལེན་37མའི་འདི་སྒང་ནས་མང་པོ་ཅིག་ལབ་ཚར་རེད། ཧ་ལས་པ་མང་པོ་ཅིག་ལབ་ཚར་རེད། ཡིན་ནའང་ད་འདི་ཕར་ཕྱིན་དྲུག་གི་ནི་ཉམས་ལེན་བྱེད་པའི་སྐབས་འདི་ལ། བཟོད་པ་གི་རྣམ་དབྱེ། བཟོད་པ་ལ་དབྱེ་བ་འདྲ་བོ་མ་སོང་ན་གསུམ་ཅིག་ཡོད་པ་རེད། ཨ་ནི་དེ་ལ་གསུམ་དེ་ནི་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་བ་གཅིག་དང་། ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་བ། འོ་དེ་འདྲའི་བཟོད་པ་གསུམ་ཡོད་པ་རེད། བཟོད་པ་བསྟེན་ཚུལ་གྱི་རྣམ་པ་གསུམ་དེ་ཧ་ཅང་རྒྱ་ཆེན་པོ་དེ་འདྲ་རེད། ཡིན་ན་ད། དང་པོ་དེའི་སྐབས་ལ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་བ་འདི་སྐབས་ལ་ང་ཚོ་གཙོ་བོ་བསམ་བློ་གཏོང་ས་དེ་ག་རེ་རེད་ལབ་ན། ང་ཚོ་རང་ལ་གནོད་པ་བྱེད་མཁན་གྱི་མི་གཅིག་བྱུང་གི་ཡོད་པ་ཡིན་ན། མི་གཅིག་བྱུང་བ་ཡིན་ན། དགྲ་བོ་གཅིག་བྱུང་བ་ཡིན་ན། དགྲ་བོ་དེ་ག་འདྲས་སེ་བྱུང་བ་རེད་ཟེར་བ་དེ་ལ་གཙོ་བོ་བསམ་བློ་བཏང་དགོས་ཀྱི་ཡོད་པ་རེད་ད། ཨོ་དགྲ་བོ་དེ་ང་ལ་ཨ་ནི་གནོད་པ་བྱེད། ང་ལ་མི་སྙན་པ་བཤད། ཨོ་འདི་འདྲའི་བཟོད་པ་དེ་མཐར་ཐུག་ན་ཁོ་རང་གི་རྒྱུད་ཀྱི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་ཀྱི་གཞན་དབང་ལ་འགྲོ་ནས་ཁོ་རང་གི་འདི་འདྲ་ཅིག་བཟོ་གི་ཡོད་རེད། ཡིན་ཙང་མ་འོངས་པ་ན་ཁོ་རང་ལ་ཡང་ཨ་ནི་མི་གཞན་ལ་སེམས་ཅན་གཞན་ལ་གནོད་པ་བྱས་པའི་རྣམ་སྨིན་གྱི་ཨ་ནི་འབྲས་བུ་སྡུག་བསྔལ་མི་བཟད་པ་འབྱུང་གི་རེད། ཁོ་རང་ཡང་ཉོན་མོངས་ཀྱི་གཞན་དབང་ལ་འགྲོ་ནས་ང་ལ་འདི་འདྲའི་གི་ཨ་ནི་གནོད་པ་བཟོ་གི་ཡོད་པ་རེད། ཡིན་ཙང་མི་འདི་སྙིང་རྗེ་བསམ་པ། ང་ད་མདོར་བསྡུས་ན་གཙོ་བོ་གཅིག་དེ་འདྲ་གཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད་པ་རེད། སྤྱིར་བཏང་ཁག་པོ་ཡོད་རེད། འདི་འདྲའི་གི་བསམ་བློ་གཏོང་ཡ་དེ་ང་ཚོ་མི་ཕལ་བ་གཅིག་གིས་ཧ་ཅང་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་དཀོན་པ་ཡིན་ན་ཨ་ནི་འདི་འདྲ་གཅིག་དེ་འདྲ་གི་བསམ་བློ་གཅིག་སླེབས་ཡ་ཡོད་པ་དེ། ཨ་ནི་སྔོན་བྱོན་གྱི་སྐྱེས་བུ་དམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གསུངས་ཡོད་པ་རེད། བརྒྱ་ཆ་100སླེབས་པ་ཡོད་རེད་བསམ་གྱི་འདུག་འོ་དེ་གཅིག་རེད། གཉིས་པ་དེ་སྡུག་བསྔལ་དང་དུ་ལེན་པའི་བཟོད་པ། དེ་ག་རེ་ལབ་ན་ང་ཚོ་ལུས་ལ་ན་ཚ་བྱུང་། ཡང་ན་གཞན་གྱིས་གནོད་པ་བྱས་ནས་ཨ་ནི་སོ་སོ་བྱ་བ་ལམ་འགྲོ་མ་བྱུང་། ཨ་ནི་སོ་སོ་ལ་བར་ཆད་རྣམ་པ་སྣ་ཚོགས་བྱུང་བའི་སྐབས་ལ་ཨ་ནི་སེམས་ཕམ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། བཟོད་པ་དེ་ཨ་ནི་སོ་སོ་གི་ཨ་ནི་སེམས་སྟོབས་ཆེན་པོ་ཡ་སྐྱེས་ནས་ཨ་ནི་དེ་འདྲ་བཟོ་དགོས་རེད། དེ་ག་འདྲས་ལབ་གི་ཡོད་རེད་ལབ་ན། ཨ་ནི་ད་ལྟ་ང་ཨ་ནི་ལས་ཀ་ལམ་འགྲོ་མ་བཅུག་ལུས་ལ་ནད་རྣམ་པ་སྣ་ཚོགས་བྱུང་། འོ་འདི་འདྲའི་གི་ཨ་ནི་སྡུག་བསྔལ་བྱུང་བ་དེ་ཨ་ནི་སྔོན་ལ་སྐྱེ་བ་སྔོན་མའི་སྔོན་མ་རྣམས་སུ་ཨ་ནི་ང་རང་གི་སྡིག་པ་མི་དགེ་བའི་ལས་མང་པོ་བསྒྲུབས་པ་ཡིན་ཙང་། དེའི་གི་རྣམ་སྨིན་ད་ལྟ་སྨིན་གྱི་ཡོད་པ་རེད། ཡིན་ཙང་ད་ལྟ་རྣམ་སྨིན་སྨིན་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་འདི་ཚོ་སྡུག་བསྔལ་མྱོང་མི་དགོས་པ་བྱས། ཨ་ནི་སྡིག་པ་དག་ཡ་གི་སྡིག་པ་དག་གི་ཡོད་པ་རེད། འོ་དེ་འདྲ་ལ་བསམ་བློ་བཏང་ནས་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་དེ་སྒོམ་དགོས་རེད། དེ་གསུངས་པ་རེད། ད་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་འདི་ང་ཚོ་ཧ་ཅང་གི་གདམས་ངག་ཆེན་པོ། ཤེས་བྱེད་ཟེར་ཡ་འདྲ་བོ། གཅོད་ཟེར་ཡ་འདྲ་བོ། ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་དེ་འདྲ་གི་ཆོས་ཀྱི་ཉམས་ལེན་བྱེད་ས་མང་པོ་འདུག་བ། འོ་དེ་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་འདི་ཁོངས་ལ་གཏོགས་ཀྱི་ཡོད་པ་རེད། དེ་ནས་གསུམ་པ་དེ་ཆོས་ལ་ངེས་པར་སེམས་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་ལབ་དུས་ག་འདྲས་སེ་གསུང་གི་ཡོད་པ་རེད་ལབ་ན། ད་ང་ཚོ་ད་ངའི་སྐྱེ་བ་འདི་ལ་ད་ཆོས་སྦྱང་ཐུབ་ཀྱི་མ་རེད། ད་སངས་རྒྱས་ཐུབ་ཀྱི་མ་རེད། ད་ནང་པའི་ཆོས་ལབ་ན་དེ་འདྲ་གི་རྒྱ་ཆེན་པོ་གཏིང་ཟབ་མོ། ཨོ་དེ་འདྲ་ཧ་ལས་པ་ཐེག་པ་ཆེ་ཆུང་མདོ་སྔགས་ཟེར་ཡ་འདྲ་བོ་དེ་འདྲ་ཧང་སང་ཡ་མང་པོ་ཅིག་འདུག་ཨ་ནི་ངས་སྦྱང་ཐུབ་ཀྱི་མ་རེད་ཟེར་ཡ་གི་ཨ་ནི་བསམ་བློ་དེ་འདྲ་དེ་ཕར་དོར་ནས་ངེས་པར་དུ་སྦྱང་ཐུབ་ཀྱི་རེད། དམྱལ་བ་ལ་སོགས་པ་ངན་སོང་གསུམ་དང་ཨ་ནི་འཁོར་བའི་གནས་འདི་ལ་འཁོར་ནས་སྐྱེ་བ་གྲངས་མེད་པ་ཅིག་རྫོགས་ཚར་བ་རེད། ཡིན་ཙང་ད་འདི་གི་རྟེན་འདི་ལ་མིའི་ལུས་ཅིག་ཐོབ་ནས་ཨ་ནི་དམ་པའི་ཆོས་ལ་ཉམས་ལེན་བྱེད་པ་གི་གོ་སྐབས་འདི་འདྲ་ཅིག་ཤར་བ་འདི་རྩ་ཆེན་པོ་ཡིན་ཙང་། ངེས་པར་དུ་རྒྱ་ཆེན་པོ་གཏིང་ཟབ་པོ་ག་འདྲ་ཡིན་ན་ཡང་ཨ་ནི་ཉམས་ལེན་བྱེད་ཐུབ་པ་དང་སངས་རྒྱས་ཐུབ་པ་བཟོ་གི་ཡིན་བསམ་ཡ་གི་ཨ་ནི་བསམ་བློ་ཤུགས་ཆེན་པོ་དེ་འདྲ་ཅིག་བྱེད་པ་དེ་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཡ་ད་མདོར་བསྡུས་ན་འོ་དེ་འདྲ་ཅིག་རེད། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་རིང་ང་ཨ་ནི་ཕྱི་ལོགས་ན་ཡོད་པ་ཡིན་ཙང་ཁ་ཐུག་གི་ཨ་ནི་བརྙན་བཟོ་མ་ཐུབ་པ་བྱས་ནས་ད་འདི་འདྲའི་ཅིག་བྱས་ནས་བཞག་དགོས་ཐུག་སོང་། དེ་ཚང་མ་ལ་དགོངས་དག་ཞུ་བ་ཡིན།